ཨོ་ཁེ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་དང་ཡང་གཞས་པ་མཁྱེན་བརྩེ་སར་པ་རའི་སི་ལབ་ནི་མི་འདུག་ད་ད་ལྟ་ག་པར་འགྲོ་གི་ཡོད་མེད་ཧ་གོ་གི་མ་རེད། ད་ཟ་ཁང་ཅིག་ལ་ཁ་ལག་ཟ་ག་འགྲོ་ཡ་རེད་རོ། ཨ་ནི་ཟ་ཁང་འདི་ཁོ་རང་ཁ་སང་ནས་བུག་བྱས་ཚར་འདུག་རོ། ལེ་ཙི་ད་ག་པར་འགྲོ་ཡ་མེད། ད་ལྟ་ང་ཚོ་མེན་ཧེ་ཊན་ལ་སླེབས་ཡོད་རོ། མེན་ཧེ་ཊན་ལ་རེད། མཁྱེན་བརྩེ་བ་ཡི་ལྟ་དེ་ད་འདི་ནི་ཡང་ང་ཚོ་ད་ལྟ་སབ་ཝེ་འདི་ནི་མར་ཐོན་ཡོད་པ། འདི་ནི་ཡང་མོ་ཊ་ནང་ལ་འགྲོ་འདུག་ར། ད་མཁྱེན་བརྩེ་མཉམ་དུ་འགྲོ་ར། འོ་འདིར་ད་ཕུལ་སར་པ་རའི་སི་རེད། ད་ག་པ་ལ་སླེབས་ཀྱི་ཡོད་མེད་ཧ་གོ་གི་མ་རེད་ར། ཨ་ནི་ཁ་སང་རྣམ་པ་ཚོ་བརྙན་ཐུང་མཐོང་ཡིན་གྱི་རེད། ང་ཚོ་གི་ཉི་མ་གཅིག་གི་ནང་ལོགས་ལ་ཕལ་ཆེར་གོམ་པ་30000་རྒྱག་ར། ས་ཆ་མང་པོ་ཞིག་སྐོར་ར་རྒྱག་ར། ད་མེན་ཨ་རི་ལ་འདིར་ད་སོ་སོ་ལ་དུས་ཚོད་སྤྲད་ཐུབ་མཁན་དེ་འདི་དཀའ་ལས་ཁག་པོ་འདུག་འོ་འདི་རེད། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ད་འདི་ནི་ཕར་ང་ཚོ་མོ་ཊ་ནང་འགྲོ་ཡ་རེད་ད། འདི་གཟིགས་ད། ད་ཁང་པ་མེན་ཧེ་ཊན་ནང་ལོགས་ལ་རེད་དོ། ཨོ་ཁེ། ད་ང་ཚོ་འགྲོ་བསྡད་ཡོད་རོ། ད་ད་ལྟ་ཡི་ཧ་གོ་གོ་མ་ད་ག་པར་འགྲོ་གི་ཡོད་མེད། ད་ས་ཆ་ཕར་སླེབས་རོ་ཧ་གོ་རེད་རོ། འདི་ང་ད་གཞས་པ་མཁྱེན་བརྩེ་རོ། རེད། སོབ་སོབ་བྱས་ནས། སོབ་སོབ་བྱས་ནས། མོ་ཊ་ཡང་གཡེང་འདུག་ད་དེ་ལ། མོ་ཊ་འདི་ཡང་VIP་མོ་ཊ་རེད་འདུག་ད་སོབ་སོབ་བྱས་མི་ཡག་པོ་འདུག་མི་གཅིག་གཉིས་གསུམ། རྒྱབ་ལ་མི་ཞིག་དང་། ད་འདི་ང་ཚོ་གི་ནིའུ་ཡོག་ཁོ་རང་གི་ཆུ་གི་མཐའ་མཐར་འདུག་དེ་ནི་ཕར་ཚང་མ་ཆུ་རེད་དོ། ཟིན་ད་ད། ཨེཇ་ཕར་དོ་ཨེཇ། ཨ་མ་དེ། ད་འདི་ནིའུ་ཡོག་གི་ཆུ་གི་མཐའ་མཐའ་ལ་འགྲོ་གོ་ང་ཚོ་དེ་གྲུ་གཟིངས་དོ། དེ་ནི་ཕར་དེ་དེ་ནི་ཕར་འགྲོ་ས། སྐྱིད་པོ་ག་འདྲ་འདུག་ཨོ་ཁེ། ད་ང་གཉིས་མོ་ཊ་ནས་མར་བབས་པ་དང་ཁོ་ཚོ་གྲུ་གཟིངས་འདྲ་བོ་ཅིག་སླེབས་ཟེར་རོ། ད་འདི་ད་ལྟ་འདི་ནང་ལོགས་ལ་དེ་སོ་སོ་སོ་དེ་ནི་ཡང་ཁ་ལག་ཟ་ས་རེད་ཤག་རོ། འདི་ད་ལྟ་སྐད་གྲགས་ཆེན་པོ་རེད་ཤག་ཨོ་ཁེ། Cheers. Cheers. ད་འདི་གི་ས་ཆ་མིང་ལ་འདི་རེད་འདུག་ད། Buttocks New York རོ། ཁོ་རང་ཚོ་གི་ད་ལྟ་འདི་Buttocks New York ལབ་ཀྱི་འདུག་རོ། ད་འདི་ད་ལྟ་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་ཡོད་མ་རེད། ད་འདི་བསྡད་ལ་རོ། གྲུ་གཟིངས་འགྲོ་གི་ཡོད། ཡར་གནམ་ལ་འཕུར་གྱི་ཡོད། མར་འགྲོ་གི་ཡོད། ག་གུ་ཅིག་ཧ་གོ་ཡོད་མ་རེད། ད་ལྟ་འདི་ད་ཡར་ད་ལྟ་ཁོ་རང་ནི་ང་ལ་ག་གུ་ཅིག་ལབ་ཀྱི་མི་འདུག་ད་ལྟ་བེད་ཁོ་རང་སར་པ་རའི་སི་རེད་ཤག་ར། Let's see ད་ག་རེ་ཆགས་ཀྱི་འདུག་ར་བ་ར། ཡིན་ནའི་འདི་ཌའི་ནིང་ཏིས་ཅིག་གི་ཕའིན་ཌའི་ནིང་ཡག་ག་འགྲོ་རེད་ཤག་ར། འདི་ལ་མི་ཏིས་ཅིག་ཡག་ག་འགྲོ་ལི་འདུག་ར། ཨ་ནི་གཞས་པ་མཁྱེན་བརྩེ་ལགས་ལ་ཐེང་ཀིའུ་ལན། ཐུགས་རྗེ་ཆེ། Welcome. ཨོ་ཁེ། ད་འདི་ཁོ་ཚོ་བྷི་རེ་ཌི་འདྲ་བོ་ཅིག་ཁྱེར་སླེབས་སོང་ར། འདི་ལ་ད་མར་འདུག་ར། ཨ་ནི་མར་བྱུགས་ནས་དེ་ཟ་ཡིན་ས་རེད་འདུག་ར། བྷི་རེ་ཌི། ཁོ་རང་ཚོ་མེ་ནུ་འདི་རེད་ཤག་ད། མེ་ནུ་ནང་ལོགས་ལ་འདི་ཁ་ལག་འདི་ཚོ་ཆ་ཚང་ཅིག་ཚུད་སྡོད་ཀྱི་ཡོད་ས་རེད་ར། ཨེ་པེ་ཊའི་ཛར་འདི་ལོགས་ཀ་རེད་ཤག་ཌོ་ལར་125་འདྲ་རེད་ཤག་སི་ཕུཌ་ཊ་ཝར། གཞན་པ་ཚོ་ཚང་མ་འདི་ནི་གཅིག་གཅིག་ལྔ་ཡོད་འདུག་འདི་ནི་གཅིག་མེན་ཀོར་སི། ཨ་ནི་ཌེ་ཛར་ནི་གཅིག་གཅིག་ལྔ། ཨོ་ཁེ། ད་དེ་སི་ཕུཌ་ཊ་ཝར་སླེབས་སོང་ད། འདི་ན་ལོབ་སི་ཊར་དང་ཆ་ཚང་འདུག་ར། ད་དུས་ང་ཚོ་གི་ག་རེ་འདི་ཟ་གི་ཟ་གི་ལྷོད་ལྷོད་བྱས་ནས་ལའིབ་གི་གཞས་བཏང་གི་འདུག་གཞས་དེ་ཉན་གིན་ཉན་གིན་འགྲོ་ཡ་རེད་རོ། ཨ་ནི་ད་འདི་ངེད་ཀྱི་ཆུ་ནང་འཛུལ་ཡ་རེད་བསམ་སོང་། ཆུ་ནང་འཛུལ་མ་རེད་འདུག་ད་དེ་འདྲའི་གྲུ་གཟིངས་ཁོ་རང་གྲུ་གཟིངས་འགྲོ་གི་འགྲོ་གི་ཨ་ནི་ཁ་ལག་ཟ་གི་ཟ་གི་འདི་བྱས་རེད་དོ། འོ་འདི་རེད་ཤག་དངོས་གནས་ཧང་སང་ཡ་འདུག་ད་དེ། And is 200 feet in length with a 37-foot beam and a 4-foot draft. Celestial is certified by the United States Coast Guard to carry 410 passengers. She is equipped with over 450 adult and child life jackets, which can be found under the banquettes and in the waiter stations. Additionally, there are life rings located on all of the outer decks. For your safety, we ask that you use the handrails when walking about the ship. Please direct your attention to one of our crew as they demonstrate the proper way to don a life jacket. To don a life jacket, unhook the strap from the ring in front, pull the two sides of the jacket apart and place it over your head. Wrap the strap behind your back and refasten it to the ring in front. In the event of an emergency, the captain may ask you to don a life jacket and move to a safe zone elsewhere on the ship. In such a case, please follow our crew's instructions carefully. If you have any questions about our ships, safety equipment, ཨོ་ཁེ། ད་དེ་ཀེ་རེབ་སོ་སི་དེ་འདུག་ད། མ་ཡ། དེ་རེད་མ་ཤོག་ར། ཀེ་རེབ། ཨོ་ཁེ། ད་གྲུ་གཟིངས་འགྲོ་ཡ་འགོ་ཚུགས་སོང་། དེ་ཨ་མ་སན་སེཊ་དཔེ་ཡག་པོ་མཐོང་གི་འདུག་རྒྱབ་ནས། ད་ང་ཚོ་དེ་ལ་ཆུ་ཚོད་7་པ་ནས་འགྲོ་ཡ་འགོ་ཚུགས་སོང་ཨ། ཆུ་ཚོད་9་པ་ཏག་ཏག་ལ་ཁོ་ཚོ་གིས་ད་ལྟ་ཚུར་སྐྱེལ་གྱི་ཡོད་ས་རེད། ད་ང་ཚོ་དེ་ནས་ཕར་དེ་ནས་བིའུ་ལྟ་ཡག་པོ། ད་ལྟ་འདི་སྟོང་པར་འདུག་ང་ཚོ་ཕར་ཤིབ་བྱས་ཕར་ཏིས་ཕྱིན། Come sail away, come sail away, come sail away with me. Come sail away, come sail away, come sail away with me. Sail, take me away. ཨ་མ་དེ་ད་སན་སེཊ་ག་འདྲ་སྙིང་རྗེ་མོ་མཐོང་། ཨོ་ཁེ། ད་དེ་ཁ་ལག་མིང་ད་ཧ་གོ་མ་སོང་། དེ་ཨི་ཊ་ལི་ཡན་ཁ་ལག་ཅའོ་ཌར། ཅའོ་ཌར། ཅའོ་ཌར་རེད་ཤག་སུབ་འགྲོ་འདུག་འདི་ག་རེ། ར་བི་ཡོ་ལོ། ར་བི་ཡོ་ལོ། ར་བི་ཡོ་ལོ་དང་ཅའོ་ཌར་རེད་ཤག་དེ་ང་ནི་ཟ་མ་མྱོང་ར། ལྟ་བ་ད་ག་འདྲ་འདུག་དེ་ད་དེ་གྲུ་གཟིངས་ནང་ལོགས་ལ་རེད་རོ། འདི་གཞས་བཏང་གིན་འདུག་ཚང་མ། གཞས་ད་སྒོ་རྒྱག་ཚར་སོང་། ད་དེ་མ་བིའུ་ད་ག་འདྲ་ཚ་བོ་འདུག་ད་དེ་ནས་ཚང་མ་ཁ་ལག་ཟ་མཁན་ལྷོད་ལྷོད་ཕྱིན་བསྡད་མཁན་རེད་དོ། གཞས་བཏང་མཁན་བསྡད་དོ། ད་གྲུ་གཟིངས་སྐོར་ར་རྒྱག་ས་དེ། ད་གྲུ་གཟིངས་སྐོར་ར་རྒྱག་ས་དེ། དེ་ལ་ཁོང་ཚོ་གིས་གཞས་བཏང་གི་ཡོད་རེད་ད། ཝ། ད་དེ་མ་སྲིད་ད། ཨེ་ཕྱི་ལོགས་ཅིག་སྟོན་འོ་རོགས་རྣམ་པ་ཚོ་ལ། ང་ཚོ་བསྡད་ས་དེ་བསྡད་བསྡད་དོ། དེ་ཞབས་པ་ཁྱེད་ཚོ་ལ། ཕྱི་ལོགས་ཅིག་སྟོན་སླེབས་འོ་ལོ་སྐོར་ར་ཞིག་རྒྱག་ཕྱི་ལོགས་ཅིག་སྟོན་འོ་རོགས་རྣམ་པ་ཚོ་ལ། They'll realize eventually. ཝའོ། གཟིགས་དང་རྣམ་པ་ཚོ། ཨ་མ། ག་འདྲ་སྐྱིད་འདུག་དེ། ཨ་མ། རླུང་བུ་ཡོད་ཡག་པོ་རྒྱག་གི་འདུག་གི། ཨ་མ་གཟིགས་དང་དེ། ང་ཚོའི་རྒྱབ་ལ་ཚང་མ་བིལ་ཌིང་རེད་དེ། དེ། ཝའོ། འདི་ཨ་རི་གི་རྒྱལ་དར། ཨོ། ད་ང་ཚོ་མེན་ཀོར་སི་སླེབས་སོང་ད། ནས་སལ་མོན། བིཕ་དང་། འདི་ག་རེ། སལ་མོན། སལ་མོན། ཨེ་སི་པ་ར་གས། ཨེ་སི་པ་ར་གས། པར་ཞིག་ཡོང་དེ། པར་ཞིག་ཡོང་དེ། ད་ད་རེད་ད་ད། འདི་ནི་མ་བིའུ་དེ་ལྟ་རོ། ད་ང་ཚོ་དེ་བྷྲུག་ལིན་བྷི་རིཇ་སླེབས་ཏེ། བོག་བྷི་རིཇ། བོག་བྷི་རིཇ་སླེབས། བོག་བྷི་རིཇ། བོག་བྷི་རིཇ་སླེབས་ཏེ། བྷྲུག་ལིན་བྷི་རིཇ་རེད་ད་དེ། ཁ་ཚ་དེ་འགྲོ་སོང་། ཤ་རུག་ཁཱན་གྱི་ད་ལྟ་ཀལ་ཧོ་ན་ཧོ་འཁྲབ་ས་དེ་རོ། ཀལ་ཧོ་ན་ཧོ་འཁྲབ་ས་དེ་རོ། ཁ་ཚ་ང་ཚོ་དེ་ལ་འགྲོ་ས་དེ་གང་། ད་དེ་ནི་མར་འཛུལ་འགྲོ་གི་རེད་ད་ང་ཚོ། བོག་བྷི་རིཇ་སླེབས། བོག་བྷི་རིཇ། བྷྲུག་ལིན་བྷི་རིཇ་དེ། ད་ང་ཚོ་བྷྲུག་ལིན་བྷི་རིཇ་གི་འོག་ནས་འཛེགས་འགྲོ་གི་ཡོད་རེད་ད། འོག་ནས་འཛུལ་གྱི་ཡོད་རེད་ད། དོ། དེ་ཝོརལ་ཊེ་རེཌ་སེན་ཊར་དོ། ཝན་ཝོརལ་ཊེ་རེཌ་སེན་ཊར་ཕར་དོ། ད་ང་ཚོ་ཟམ་པ་འོག་འཛུལ་ད་དེ། དོ། Good? Yeah, I'm going to take picture. Order. Yes. ད་ཟམ་པ་འོག་འཛུལ་སོང་སྟེ། ཨའོ། ད་བོད་པ་འདི་སོང་། ཨོ་ད་དེ། ད་འདི་ཚང་མ་མེན་ཧེ་ཊན་རེད་བ། མེན་ཧེ་ཊན་རེད། ད་འདི་ཚང་མ་མེན་ཧེ་ཊན་གྱི་རྒྱལ་ས། ཨ་མ་ད་ནག་ཁུང་རོ་ཡག་པོ་ཞིག་མཐོང་མི་འདུག་ད་ང་ཚོ་དེ་ལ་ད་ལྟ་དེ། Statue of Liberty ལབ་ཀྱི་རེད་བ། ཨོ་འདི་ཕྱོགས་འགྲོ་ཡ་ད་ང་ཚོ། ཕར་ཕྱོགས་ནས་ཡག་ག་མཐོང་ས་རེད། དེ། དེ། ཨོ་ད་འདི་ལས་དེ། རང་དབང་གི་རྡོ་རིང་། Statue of Liberty ལས་དེ་ད། ཨ་མ། ད་འདི་འདི་ཕྱིན་ད་ཕའི་ནལ་རེད། འདི་འགྲམ་འདི་ལ་འགྲོ་ཨ་ནི་མཇུག་སྡོམ་རོ། རེད། འདི་མ་ལོག་འགྲོ་རོ། ཆུ་གསལ་པོ་ཞེ་དྲག་མཐོང་མི་འདུག་ཆུ་འདི་ཡ། ཆུ་གོ་ཏག་ཏག་ལི་རོ། ཨོ་ད་ཌེ་ཛར་ཊི་ལས་སོ་དེ། Cheesecake. Tres leches. Tres leches དང་ཆིས་ཀེག། Cheesecake. ད་ང་ཚོ་མོ་ཊ་འདི་ཚུར་ཕར་རང་ཅག་ལོག་འགྲོ་གི་ཡོད་རེད་ད། ཌེ་ཛར་ཊི་ཟ་ཡ་རེད། Last finishing. ཨོ་ཁེ། ད་དེ་ང་ཚོ་སླེབས་སོང་། ད་ཅི་དེ་ནས་འགོ་བཙུགས་པ། ཧ་ལས་སོང་། ད་དེ་ལཱསི་ཁོང་ཚོ་གཞས་འཁྲབ་བསྡད་རེད། Yeah. Thank you so much, everybody. What a Thank you so much. Thank you so much. Thank you, thank you so much. ཨོ་ཁེ། ད་ང་ཚོ་ཚར་ཚར་རེད་ད། ཨ་མ་དཔེ་སྐྱིད་པོ་བྱུང་སོང་། ད་འདི་ཡང་ཕུལ་སར་པ་རའི་སི་ལབ་ནས་མི་འདུག་མཁྱེན་བརྩེ་ལགས་ཀྱི་ཕུལ་ཨེགས་པི་རི་ཡན་སི་དང་ཤོས་རེད་ལ། ཆུ་སྒང་ལ་ཁ་སང་ང་ཚོ་གནམ་སྒང་ལ་ཁ་ལག་ཟ་རོགས། ད་དེ་རིང་ང་ཚོ་ཆུ་གི་སྒང་ལ་འདུག་བྱས་ནས་ཁ་ལག་ཟ་རོགས། དཔེ་ཡག་པོ་བྱུང་སོང་། ང་ཚོ་གྲུ་གཟིངས་འདི་རེད་ད་རྣམ་པ་ཚོ། དེ་དོ་གྲུ་གཟིངས་འདི་རེད་ད། གྲུ་གཟིངས་དེ་ལ་འགྲོ་རེད། ང་ཚོ་ད་ཆུ་ཚོད་3་ཆུ་གི་ནང་ལོགས་ལ་སྐོར་ར་རྒྱག་རོགས། ཨ་ནི། ད་ག་རང་རེད། ལགས་སོ། ད་འདུག་སེ་ནང་ལ་ལོག་འགྲོ་ཡ་རེད། ཡག་པོ་པ། རེད། སོབ་སོབ་འགྲོ་ས་དེ་རིང་། ཚོགས་འགྲོ་ས་ཡག་པོ་པ། ཨ་མ་ཧེ་སྐྱིད་པོ་བྱུང་སོང་། སོབ་སོབ་རོ། མཁྱེན་བརྩེ་ལགས་ལ་ཐེང་ཀིའུ། ཐུགས་རྗེ་ཆེ་ལ་ཡང་དངོས་གནས། སྣེ་ལེན། ཁ་སང་ང་ཚོ་གནམ་ལ་ཁ་ལག་ཟ་ཅིག་དེ་རིང་། ཆུ་སྒང་ལ། ཆུ་སྒང་ལ་ཁ་ལག་ཟ་རོ། ས་སྒང་ལ་ད་ནམ་རྒྱུན་ཟ་བསྡད་པ། རེད། མཁྱེན་བརྩེ་ལགས་བས་འདི་འཆར་གཞི་གང་ཟ་ཅིག་མ་འདྲ་བ་འདུག་ད་ཨ། འདི་ང་སར་པ་རའི་སི། འདི་དངོས་གནས་དཔེ་སྐྱིད་པོ་བྱུང་སོང་རོ། ལགས་སོ། ཨ་ནི་འདུག་སེ་ཕར་ཁ་ཐུག་ང་ཚོ་ད་དེ་ནས་ཡང་ཁ་ལག་ཟ་ཚར་རོ། ད་ཡང་ཏིས་གོམ་པ་རྒྱག་འགྲོ་དགོས་ར་ང་ཚོ། དེ་ནས་ཁ་ཐུག་གོམ་པ་རྒྱག་འགྲོ། ཨ་རྗེས་ཐུག་གོ་རོ། ཨོ་ཁེ།